བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་རིང་2021ཟླ་བ་དང་པོའི་ཚེས་14ཉིན་མོ་དེ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཝུ་ཧན་ཀོ་བིད་19འི་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་42པ་འདི་འདུག་ཆགས་བསྡད་ཀྱི་འདུག་ཨ་ནི་གསལ་བསྒྲགས་ཞུ་མཁན་ཁོངས་ལ། འཕྲོད་བསྟེན་སྐུ་ངོ་དྲུང་འཕར་མཆོག་དང་། དེ་ནས་བདེ་ལེགས་སྨན་ཁང་གི་ཌོག་ཊར་བསྟན་འཛིན་རྣམ་གྲོལ་ལགས་དང་། ཕྲན་འདུག་སྨན་པ་ཚེ་རིང་མཚམས་གཅོད་འདུག་ཆགས་ཡོད། ཐོག་མར་དེ་ལ་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་སྐུ་ངོ་དྲུང་འཕར་བྱམས་པ་ཕུན་ཚོགས་ལགས་ནས་ནི་འཛིན་སྐྱོང་དང་འབྲེལ་བའི་གི་དེ་ནས་མར་གསལ་བསྒྲགས་ལམ་སྟོན་ཁག་ཅིག་ཞུ་ཡས་འདུག་དེ་སྐུ་ངོ་དྲུང་འཕར་ལ་གསུང་རོགས་གནང་ཞུ་ཡས་ཡིན། ཚང་མ་ལ་སྐུ་ཁམས་བཟང་། ད་དེ་རིང་གསར་འགོད་གསལ་བསྒྲགས་འདིའི་ཐོག་ལ་ཡ། ང་ཚོ་དེ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས། ཚང་མས་མཁྱེན་གསལ་ལྟར་རེད། ད་དེ་གཙོ་བོ་རྒྱ་གར་ནང་ལོགས་ལ་ཡ། ཨ་ནི་གཅིག་རིང་མིན་ད་སང་ཉིན་གནངས་ཉིན་ཀ་ཕྱི་ཚེས་16ཉིན་མོ་ནས་ཨ་ནི་སྔོན་ཁབ་ཁབ་འདུག་བྱེད་བཞིན་ཐོན་ཡོང་གི་ཡོད་དུས། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཡ། ཁ་སང་གོང་དུ་ནས་འཕྲོད་བསྟེན་སྐུ་ངོ་དྲུང་ཆེ་མཆོག་ནས་ཨ་ནི་ས་གནས་འགོ་འཛིན། ས་གནས་སོ་སོའི་གི་བོད་མིའི་ས་གནས་འགོ་འཛིན་རྣམ་པ་དང་སྨན་ཁང་འགན་འཛིན་སོ་སོ་ལ་རྣམ་པ་ལ་ཨ་ནི་གཅིག་གི་གལ་ཆེ་གི་ཨ་ནི་ལམ་སྟོན་ཕུལ་ཟིན་པ་ལྟར། ཨ་ནི་གཅིག་ས་གནས་སོ་སོ་གི་རྫོང་གི་ཨ་ནི་འབྲེལ་ཡོད་རྒྱ་གར་གྱི་སྨན་གྱི་དཔོན་རིགས་རྣམ་པ་ཚོ་ལ་ཡ་མཇལ་འཕྲད་ཞུས་པའི་ཐོག་ནས་སྔོན་ཁབ་ཀྱི་ལས་འཆར་འདི་ཚགས་ཚུད་པོ་གཅིག་དང་བོད་མི་ཚོ་ལ་ཡ་ཨ་ནི་གཅིག་གི་གཞན་དང་གཅིག་མཚུངས་ཀྱི་ཨ་ནི་མཐུན་འགྱུར་ཞུ་ཐུབ་ཡ་གི་ཨ་ནི་འབྲེལ་བའི་ཐོག་ནས་བཅར་དགོས་ཡ་གི་ལམ་སྟོན་གནང་ཟིན་པ་ལྟར། ཨ་ནི་ད་ལྟའི་ཆ་ལ་ཡ་ང་ཚོས་འདི་ནས་ཨ་ནི་གཅིག་དེ་ལ་ས་གནས་སོ་སོ་ལ་ཡ་ད་ལྟ་བར་དུ་འབྲེལ་བ་ཞུས་པའི་ཐོག་ནས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་ཨ་ནི་གཅིག་ད་བློ་སྟོབས་ཆེན་པོ་ཐོག་ནས་ཡ་ཞུ་ཡ་གཅིག་ལ་ད་ལྟ་ལས་རིམ་འདི་གའི་འདི་ས་གནས་ཕལ་ཆེ་བ་གིས་ཚ་ཚ་འུར་འུར་ཐོག་ནས་གནང་དང་གནང་མུས་རེད་ཤག་རྩ་བའི་མཁྱེན་གསལ་རེད། ད་ལྟ་འོས་བསྡུ་ལས་རིམ་གྱི་ཐོག་ནས་འགྲོ་དང་འགྲོ་མུས་རེད་དེ། ཡིན་ན་ཡང་ཨ་ནི་དེ་གང་ལ་ཡ་ད་དུང་གི་ས་གནས་འགོ་འཛིན་རྣམ་པ་སྨན་ཁང་འགན་འཛིན་རྣམ་པ་ཚོ་གིས་ཡ་ས་གནས་ས་ཐོག་ལ་ཨ་ནི་གཅིག་སྔོན་ཁབ་དང་འབྲེལ་བའི་ཐོག་ནས་འབྲེལ་ཡོད་དཔོན་རིགས་ཁག་ལ་འབྲེལ་བ་གནང་ཡ་དང་ཨ་ནི་གཅིག་བོད་མི་ཚོ་ལ་ཡ་ཁབ་ཀྱི་མཐུན་འགྱུར་དུས་ཐོག་རག་ཐུབ་ཡ་དང་འབད་བརྩོན་ཞེ་དྲག་ཡག་པོ་གནང་བསྡད་ཀྱི་འདུག་ཨ་ནི་དེའི་ཐོག་ནས་ད་སང་ཉིན་ད་ཅི་ཞུ་བ་ནང་བཞིན་རེད། ཏ་རིག་16ནས་འདུག་བྱས་བྱས་ནས་ད་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཨ་ནི་རིམ་པས་ཨ་ནི་གཅིག་སྨན་ཁབ་ཁག་གཉིས་འདུག་བྱས་བྱས་ནས་གནང་ཡོང་གི་འདུག་ཨ་ནི་གཅིག་འདི་མིང་ལ་ཀོ་བི་ཤིལ། གཅིག་འདི་ཀོ་བེག་སིན་ཟེར་གྱི་འདུག་ད་འདི་ཨ་ནི་སྨན་འདི་ཨ་ནི་གཅིག་ད་དོ་བདག་སོ་སོ་ལ་ཡ་ཨ་ནི་འདུག་བྱས་བྱས་ག་དུས་ཨ་ནི་རིམ་པས་གནང་གི་ཡོད་པ་འདི་ད་ལྟ་གསལ་པོ་མེད་པའི་ཐོག་ནས། ཡིན་ན་ཡང་རྒྱ་གར་གཞུང་གིས་སྨན་ཁབ་མཐུན་འགྱུར་གཙོ་བོ་འདི་དང་པོ་དེ་ལ་འཕྲོད་ལས་སྨན་པ་གཙོས་པའི་གི་འཕྲོད་ལས་པ་རྣམ་པ་དང་དང་བླངས་ཞབས་ཞུ་བ་དེ་གས་དེ་ལ་བྱས། ཨ་ནི་འདིའི་རྗེས་ནས་ཡ་དགུང་གྲངས་ཨ་ནི་50ཡར་ཕེབས་པ་དང་། དེ་ནས་ཨ་ནི་གཅིག་གི་ག་སོགས་རེད། ནད་ཡམས་ཨ་ནི་ད་ཁྲག་ཤེད་དང་གཅིན་སྙི་གཙོས་པའི་གི་ཨ་ནི་གཅིག་ན་ཚ་རིགས་ཡོད་དེ་ངེས་ཀྱི་ཨ་ནི་གང་ཟག་ཚོ་ལ་ཡ་དམིགས་སུ་བཀར་ནས་འདུག་སེ་གནང་ཡ་གི་དེ་འདྲའི་རིན་མེད་ཐོག་གནང་ཡ་རེད་འཆར་གཞི་འདུག་དེ་རྗེས་ནས་ཡ་ཨ་ནི་ད་ད་ལྟའི་ཆ་ལ་ཨ་ནི་གཅིག་གནས་སྟངས་འདུག་སེ་བྱས་བྱས་ནས་ང་ཚོ་འདུག་སེ་བྱས་བྱས་ནས་མཇལ་བསྡད་པ་ཡིན་ན། ཨ་ནི་གཅིག་གི་ད་གཞན་པ་མི་མང་ཚོ་ལ་ཡ་ཨ་ནི་གཅིག་རིན་པ་ཕུལ་བའི་ཐོག་ནས་གནང་ཡ་གི་འདི་འདྲའི་གི་འཆར་གཞི་ཡོད་ས་རེད། རྒྱ་གར་གཞུང་གིས་འདི་རྣམ་པ་ཚོ་ལ་མཁྱེན་རྟོགས་ཆེད་དུ་ཞུ་ཡ་ཡིན། ད་ང་ཚོས་ད་ལྟ་ད་རིང་འདིའི་ཐོག་ནས་རྣམ་པ་ཚོ་ལ་རེ་འདུན་ཞུ་ཡ་ལ་ལྷག་པར་དུ་འབྲེལ་ཡོད་ས་གནས་འགོ་འཛིན་དང་ཨ་ནི་གཅིག་གི་སྨན་ཁང་འགན་འཛིན་ཨ་ནི་གཅིག་འབྲེལ་ཡོད་ས་གནས་ས་ཐོག་ནས་སྤྱི་པའི་འགན་འཁུར་མཁན་རྣམ་པ་ཚོར་ཞུ་ཡ་ལ། ད་ས་གནས་ཕལ་ཆེ་བ་གིས་སྨན་ཁབ་སྔོན་ཁབ་དང་འབྲེལ་བའི་ཐོག་ནས་ཨ་ནི་གཅིག་གི་སྨན་ཞབས། སྨན་པ་གཙོས་པའི་སྨན་ཞབས་དེ་ནང་བཞིན་གྱི་འཕྲོད་ལས་པ་རྣམ་པ་ཚོ་གི་མཚན་གཞུང་འདི་རྒྱ་གར་གཞུང་ལ་ཨ་ནི་གཅིག་ས་གནས་རྫོང་སོ་སོ་ལ་ཕུལ་ཟིན་པ་རེད་ཤག་ད་དེ་ནས་རྗེས་སུ་ལ་ད་ཅི་གོང་དུ་ཞུ་བ་ནང་བཞིན་རེད། ལོ་ན་50ཡར་བརྒལ་བ་དང་ཨ་ནི་གཅིག་གི་གཞན་གྱི་ཨ་ནི་གཅིག་ད་ན་ཚ་ཟུར་དུ་དེ་སྔོན་ནས་ཡོད་པ་དེ་འདྲའི་རིགས་ཀྱི་ཐོ་གཞུང་འདི་གའི་འདི་ད་ལྟ་ནས་ས་གནས་སོ་སོའི་ནང་ལ་ཡ་མཁོ་སྒྲུབ་གཟབ་གཟབ་བྱས་གནང་རོགས་བྱེད་ཞུ་ཡ་ཡིན། ཉར་བཞག་པ་ཡིན་ན་ཨ་ནི་རྗེས་ལ་ཨ་ནི་འདི་གི་མཚན་གཞུང་དགོས་ཡོད། གྲངས་ཐོ་དགོས་ཡོད་གསུང་དུས་སྐབས་ལ་ཨ་ནི་ལམ་སང་དུས་འགྱངས་མ་དགོས་པའི་ཐོག་ནས་དཀའ་ངལ་མེད་པའི་ཐོག་ནས་ཨ་ནི་གཅིག་དུས་ཐོག་ལ་ཡ་ཕུལ་ཐུབ་ཡ་གཅིག་དང་ཨ་ནི་བོད་མི་སོ་སོ་ལ་ཡ་དུས་ཐོག་ལ་ཨ་ནི་སྔོན་ཁབ་ཞུ་ཐུབ་ཡ་གི་ཁེ་ཕན་གནད་འགག་ཆེན་པོ་ཞིག་འདུག་དེ་སོང་ཙང་འདི་ཚང་མས་ཐུགས་འཇགས་གནང་རོགས་གྱིས། དེ་ནང་བཞིན་མཉམ་ཞུགས་གནང་རོགས་གྱིས་ཞུ་ཡ་ཡིན། ད་དེ་ནས་གལ་ཆེན་པོ་གཅིག་ལ། ད་སྔོན་ཁབ་བརྒྱབ་ཟེར་འདི་ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ཅིག་མཐུན་རྐྱེན་འདི་རྒྱ་གར་གཞུང་ལ་ལམ་སྟོན་ཨ་ནི་རེ་འདུན་ཞུ་བའི་ཐོག་ནས་ཨ་ནི་བོད་མི་ཚོ་ལ་ཡ་དུས་ཐོག་རག་ཐུབ་ཡའི་ཐོག་ནས་འབད་བརྩོན་ཞུས་ཤིང་ས་གནས་ས་ཐོག་ནས་ཐབས་ཤེས་གནང་བ་ནང་བཞིན་འདི་ནས་ཡང་དབུས་བོད་མིའི་སྒྲིག་འཛུགས་ངོས་ནས་ ཨ་ནི་ཅིག་འབད་བརྩོན་གནང་བསྡད་ཀྱི་ཡོད་རེད། དེ་ནང་བཞིན་ང་ཚོ་འདི་ནས་འབད་བརྩོན་གནང་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་འདི་ཚང་མས་ཀྱིས་ཨ་ནི་རྒྱབ་དང་མ་རྒྱབ་ཟེར་དེ་སོ་སོ་རང་མོས་ཨ་ནི་འདོད་མོས་ཐོག་ནས་ཨ་ནི་ཕེབས་ན་འགྲིག་གི་ཡོད་རེད། ཡིན་ནའི་ང་ཚོ་གིས་ད་རྣམ་པ་ཚོ་ལ་ལམ་སྟོན་ཞུ་ཡ་ལ་གལ་སྲིད་བརྒྱབ་པ་ཡིན་ན་ཨ་ནི་ཅིག་ཕན་ཐོགས་ཡོད་རེད་ཅེས་བྱས་ནས་ཁེ་ཕན་ཡོད་རེད་ཅེས་བྱས་ནས་ཞུ་ཡ་ཡིན། ཨ་ནི་ཡང་ངེས་པར་དུ་རྒྱབ་དགོས་ཀྱི་ཡོད་ཟེར་བཞིན་འདི་འདྲས་ཞུ་ཡ་གང་ཡང་མེད། དེ་གཅིག་ཞུ་ཡ་དང་ད་དེ་ནང་བཞིན་གྱི་མཐའ་མའི་ད་འདི་ཞུ་ཡ་དེ་ལ་ཨ་ནི་ཅིག་ང་ཚོ་དེ་སྔོན་ནས་ད་ནད་ཡམས་ཨ་ནི་ཅིག་གི་ཏོག་དབྱིབས་གཉན་རིམས་19གི་ཨ་ནི་ན་ཚ་འདི་ད་འཛམ་གླིང་ཁྱོན་ཡོངས་ལ་ཁྱབ། ཨ་ནི་ལྷག་པར་དུ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འཕྲད་པའི་སྐབས་སུ་ཨ་ནི་ཅིག་དེ་ནས་བོད་མིའི་སྒྲིག་འཛུགས་ངོས་ནས་ལམ་སྟོན་ཨ་ནི་དེ་ནས་འཕྲོད་བསྟེན་ལས་ཁུངས་ངོས་ནས་མཉམ་རུབ་ཐོག་ནས་ལམ་སྟོན་ཞུས་པ་དང་ས་གནས་ས་ཐོག་དེ་ནང་བཞིན་ད་དཔེར་ན་སྤྱི་སྒེར་ཚང་མའི་ངོས་ནས་འབད་བརྩོན་གནང་བྱས་ནས་ལས་དོན་ཡག་ཐག་ཆོད་ཚགས་ཚུད་ཐག་ཆོད་བྱུང་ཡོད་རེད། འོན་ཀྱང་ད་ལྟ་བར་དུ་ནད་ཡམས་འདི་ཐག་གཅོད་གཙང་མ་ཆགས་ཡོད་མ་རེད། དེ་སོང་ཙང་ག་དུས་ཡིན་ནའི་ཚང་མས་མ་བརྗེད་པའི་ཐོག་ནས་ཨ་ནི་ཅིག་གི་ཁ་རས་མཆོད་གནང་ཡ། ཨ་ནི་རྒྱང་ཐག་བཞག་གནང་ཡ། ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་ཅིག་ཕྱག་ཡང་སེ་བསིལ་གནང་ཡ་དེ་དུས་རྟག་ཏུ་གནང་རོགས་གྱིས་ཅེས་བཞིན་རེ་འདུན་ཞུ་ཡ་དང་། ཨ་ནི་འདི་ས་གནས་ས་ཐོག་མཁྱེན་རྟོགས་གསལ་པོ་ཨ་ནི་མཁྱེན་གྱི་ཡོད་རེད། ས་གནས་ཁ་ཤས་ལ་ནི་ཨ་ནི་ཅིག་ད་ས་གནས་ཕལ་ཆེ་བ་ད་95%གི་ས་གནས་ནང་ལོགས་ལ་དངོས་གནས་དྲང་གནས་འགན་འཁྱེར་མཁན་ཚང་མས་ཀྱི་ཨ་ནི་ཅིག་དཔེ་མཉམ་རུབ་ཀྱི་ཐོག་ནས་ནུས་པ་ཡོད་ཚད་བཏོན་བྱས་བཞིན་ནུས་པ་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད། ཡང་ས་གནས་རེ་གཉིས་རེ་གཉིས་ཀྱིས་དེ་ཙམ་གྱི་ཨ་ནི་ནུས་པ་སྤུངས་མ་ཐུབ་པའི་གནས་ཚུལ་ཆགས་ཡོད་པ་དེ་ཚང་མས་མཁྱེན་གསལ་རེད། ད་རིང་ད་ང་ཚོ་སྔོན་ཁབ་འདི་ད་ནད་ཡམས་འདི་གདོང་ལེན་ཁ་གཏད་བཅག་ཡ་གི་ད་ཐབས་ལམ་གྱི་ད་གལ་ཆེ་ཤོས་གཅིག་དང་མཐའ་མ་གཅིག་ཆགས་ཀྱི་ཡོད་རེད། དེ་སོང་ཙང་ངེས་པར་དུ་ཚང་མས་ད་གང་ལྟར་ཡིན་འགན་འཁྱེར་མཁན་རྣམ་པ་དང་མི་མང་དང་ཚང་མས་མཉམ་རུབ་ཐོག་ནས་ད་རིང་གི་ད་སྔོན་ཁབ་རྒྱག་ཡ་དེ་ཐོག་ལ་ཐུགས་སྣང་དང་ཨ་ནི་ཅིག་གཟབ་ནན་གནང་ཡ་མཉམ་ཞུགས་གནང་ཡ་ལ་གལ་ཆེན་པོ་གནང་རོགས་གྱིས་ཞུ་ཡ་ཡིན། གང་ལྟར་ཡིན་སོ་སོ་གི་རྒྱབ་འདུན་མེད་པ་ཡིན་ན་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་རྒྱབ་འདུན་ཡོད་བསྡད་མཁན་དང་ཨ་ནི་དགོས་ངེས་འདི་གི་འདི་ལ་མཐུན་འགྱུར་དུས་ཐོག་རག་ཐུབ་ཡ་དེ་ང་ཚོ་ཚང་མས་ཀྱི་མཉམ་རུབ་ཨ་ནི་ནུས་པ་སྤུངས་རོགས་གྱིས་ཅེས་བཞིན་ནས་རེ་འདུན་ཞུ་ཡ་དང་། དེ་དང་མཉམ་དུ་ངས་དུས་ཚོད་མང་པོ་ཞུ་མ་དགོས་པའི་ཐོག་ནས་འདི་དང་མཉམ་མཚམས་བཞག་ཡིན། ཚང་མས་ད་ལྟ་བར་དུ་ཧུར་ཐག་གནང་བ་དེ་མུ་མཐུད་ནས་ཨ་ནི་ཅིག་གི་ང་ཚོའི་གི་ད་བོད་མིའི་འཕྲོད་བསྟེན་ཐོག་ལ་ཐུགས་སྣང་ཨ་ནི་མཉམ་ཞུགས་གནང་རོགས་གྱིས། བོད་རྒྱལ་ལོ། ཐུགས་རྗེ་གནང་། སྐུ་ངོ་ཐུགས་རྗེ་ཆེ། དེ་ནས་ད་ལྟ་ང་ཚོ་དོན་ཚན་གཉིས་པ་དེ་རྩ་བའི་ད་ལྟ་ཚོགས་ཆུང་གི་ད་དེ་བདུན་ཕྲག་རེ་རེ་ནང་ལ་ད་སྡོམ་འདྲ་བོ་ཞིག་དེ་ནས་མར་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་ནའི་དང་པོ་དེ་ད་ལྟ་འདི་རེད་ཤག་སྒོ་དབྱེ་ཟུར་འཇོག་དང་འབྲེལ་བའི་རྩ་བའི་སྒོ་དབྱེ་ཟུར་འཇོག་དེ་ད་ཕྱི་ཟླ་3པའི་ཟླ་མཇུག་ནས་བྱས་འགོ་བཙུགས་བྱས་ད་ད་ལྟ་འདུག་བཞིན་ད་དུང་ཡིན་ནའི་འདུག་བཞིན་ལས་མུ་མཐུད་ནས་འདུག་འགྲོ་བཞིན་པའི་གནས་སྟངས་འདུག་རེད་ཤག་འདས་པའི་བདུན་ཕྲག་ནང་ལོགས་ལ་ད་ལྟ་སྒོ་དབྱེ་ཟུར་འཇོག་བྱས་ནས་བཞུགས་བསྡད་པའི་མི་གྲངས་འདི་རྒྱ་གར་ནང་ལོགས་ས་གནས་གྲངས་19དང་བལ་ཡུལ་ནང་ལོགས་ས་གནས་གྲངས་གསུམ་བཅས་བསྡོམས་པའི་གི་མི་405འདུག་ཆགས་བསྡད་ཀྱི་འདུག་དེ་ཡང་རང་ཁྱིམ་ལ་བཞུགས་བསྡད་པ་དེ་མི་262དང་། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་མཐུན་རྐྱེན་སྦྱར་བ་རེད། དེ་བཞིན་གྱི་ཚོགས་སྡེ་ཁག་ལ་བཞུགས་བསྡད་པའི་མི་གྲངས་དེ་143འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་གསོ་བ་རིག་པའི་གི་ལུས་སེམས་ནུས་གསོའི་གི་ད་ལྟ་གསོལ་སྨན་དང་འབྲེལ་བའི་ཐོག་ནས་འདས་པའི་བདུན་ཕྲག་ནང་ལོགས་རྩ་བའི་ད་ཟླ་བ་བདུན་བརྒྱད་ནང་ལོགས་ལ་ད་ལོ་ན་65ཡན་གྱི་ད་ཉེན་ཚབས་ཆེ་བའི་མི་རེད། དེ་བཞིན་གྱི་བླ་གཉན་གྱི་ནད་གཞི་ཡོད་པ་རེད། དེ་བཞིན་གྱི་ད་མདུན་ལ་དངོས་སུ་ཕྱག་ལས་གནང་མཁན་ཞབས་ཞུ་བ་རེད། དེ་ནང་བཞིན་གྱི་ཕྱི་རྒྱལ་ཁག་ལ་འདུག་བཏང་བའི་ཐོག་ནས་ད་འདས་པའི་བདུན་ཕྲག་ནང་ལ་རྩ་བའི་ད་མི་ནད་གཞི་ཕོག་པ་རེད། དེ་ནང་བཞིན་གྱི་ཐད་ཀར་འབྲེལ་གཏུག་བྱུང་བའི་མི་གྲངས་འབོར་མང་པོ་ལ་འདུག་བྱས་ནས་ཕུལ་བའི་ཐོག་ནས་ད་ད་ལྟ་བར་དུ་ལ་ཨ་ནི་གསོ་རིག་ལུས་སེམས་ནུས་གསོའི་སྨན་འགྲེམས་སྤེལ་ཞུས་པ་དེ་24790འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་རྩ་བའི་ད་ད་ལྟ་ཅིག་བདུན་ཕྲག་རེ་རེ་ལ་ཨ་ནི་ནད་གཞི་ཕོག་པའི་གྲངས་ཀ་དེ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ད་ལྟའི་ཆ་ལ་ད་ཏོག་ཙམ་ཉུང་ཉུང་འགྲོ་གི་རེད། དེ་ཡིན་ནའི་ད་ལྟ་སེམས་ཁམས་འཕྲོད་བསྟེན་གྱི་ཚན་པའི་ངོས་ནས་ད་རིང་བདུན་ཕྲག་དེ་ལ་རྩ་བའི་ད་མི་གཅིག་ལ་ཨ་ནི་འདུག་བྱས་ནས་སེམས་ཁམས་འཕྲོད་བསྟེན་ཐོག་ནས་དེ་སློབ་གསོ་ལམ་སྟོན་གནང་དགོས་པ་དེ་འདྲ་བྱུང་ཤག་ཞུ་ཡས་ཡིན། འདི་དང་འབྲེལ་ནས་ད་ལྟ་ང་ཚོ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་གི་ཚན་པའི་ངོས་ནས་རྩ་བའི་ད་སྤྱི་ཟླ་3པ་ནས་བྱས་ནས་ད་མདུན་ལ་དངོས་སུ་ཞབས་ཞུ་གནང་མཁན་སྨན་པ་རེད། སྨན་ཞབས་རེད། དེ་ནང་བཞིན་གྱི་ད་དང་བླངས་པ་རེད། དེ་ནང་བཞིན་གྱི་སྤྱི་ཚོགས་ཞབས་ཞུ་བ་མང་པོ་ཅིག་ཡོད་རེད། དེ་ཚོ་ད་སྤྱི་ཟླ་3པ་ནས་བྱས་ནས་ད་ད་ལྟ་བར་དུ་ཕལ་ཆེར་ཟླ་བ་9ལྷག་འདུག་བྱས་ནས་ཞབས་ཞུ་སྒྲུབ་བསྡད་དུས་ཀ་ནས་མང་པོ་ཅིག་གི་དངོས་གནས་སོ་སོ་སྒེར་རེད། དེ་ནང་བཞིན་སྤྱི་ཚོགས་རེད། དེ་ནང་བཞིན་གྱི་ད་དབྱེ་འབྱེད་ལ་སོགས་པ་དེ་འདྲའི་གི་ད་དཀའ་ངལ་རབ་དང་རིམ་པ་མང་པོ་ཅིག་འདུག་འཕྲད་བསྡད་ཡོད་རེད། འདི་ཚོའི་ཐོག་ལ་ཡིན་པ་ཡིན་ནའི་ད་འཕྲོད་བསྟེན་ལས་ཁུངས་ཀྱིས་འདུག་བྱས་ནས་རྐང་འགན་འཁྱེར་བའི་ཐོག་ནས་ད་ལྟ་ཉེ་བའི་ཆར་ལ་ད་སྤྱི་ཟླ་12ནང་ལོགས་ལ་ཨ་ནི་ང་ཚོ་དེ་བསམ་ཚུལ་འགེངས་ཤོག་ཅིག་འདུག་བྱས་ནས་མར་ད་འཕྲོད་ལས་པ་འདུག་རྣམ་པ་ལ་འདུག་མར་བཀྲམ་ཡོད་རེད། འདི་ཚོ་ཡིན་པ་ཡིན་ནའི་བསམ་ཚུལ་འགེངས་ཤོག་ནང་ལ་རྩ་བའི་ད་སྨན་པ་དང་སྨན་ཞབས་རེད། དང་ཞབས་པ་མང་པོ་ཅིག་ལ་ད་ཅིག་དཀའ་ངལ་ འཕྲལ་དང་འཕྲལ་མིན་དེ་འདྲའི་བསམ་ཚུལ་འདོན་བཞག་ད་དེ་ཚོ་ཡིན་པ་ཡིན་ནའི་དངོས་སུ་གི་ད་ཅིག་གདོང་ལེན་བྱེད་ཕྱོགས་ཐོག་ལ་ཡ་ཨ་ནི་བསམ་ཚུལ་བསྡུ་ལེན་ཞུས་པའི་ཐོག་ནས་ཨ་ནི་སྨན་པ་དང་སྨན་ཞབས་རེད། ད་ལྟ་དང་བླངས་པ་མང་པོ་ཅིག་གིས་ཨ་ནི་བསམ་ཚུལ་ནང་ལོགས་ལ་ཡ་ཨ་ནི་གཅིག་གི་སེམས་ཁམས་ཀྱི་ད་ལྟ་རོགས་པ་ཟེར་ནའི་རེད། གང་ལྟར་psychological support ལབ་ནས་འོ་དེ་འདྲས་ཅིག་དགོས་ཀྱི་ཡོད་པ་དང་དམིགས་སུ་བཀར་ནས་ད་སྒོམ་རེད། དེ་ནང་བཞིན་གྱི་བློ་སྦྱོང་རེད། དེ་ནང་བཞིན་གྱི་སོ་སོ་ལ་དཀའ་ངལ་འཕྲད་པའི་སྐབས་སུ་ལ་ཡང་ཅིག་ལམ་སྟོན་གནང་ཡས་དང་དེ་འདྲས་ཀྱི་ལས་རིམ་ཅིག་བྱུང་ན་ཡག་པོ་འདུག་ཟེར་ནས་ད་ལྟ་བསམ་ཚུལ་འགེངས་ཤོག་དེ་ཚོ་ནང་ལ་འབྱོར་ཤག་དེ་ཚོ་ཡིན་པ་ནས་སེམས་ཁམས་འཕྲོད་བསྟེན་ཚན་པའི་ངོས་ནས་ད་Frontline ཨ་ནི་Workers Wellbeing Program ལབ་ནས་དེ་འདྲས་ཀྱི་མདུན་ལ་ཕྱག་ལས་ཞབས་ཞུ་གནང་མཁན་དེ་ཚོའི་གི་བདེ་ཐང་གི་ཆེད་དུ་ལ་ཨ་ནི་ལས་རིམ་འདུག་ཟེར་ནས་བཀོད་སྒྲིག་གནང་ཤག་བཀོད་སྒྲིག་གནང་བའི་ཐོག་ནས་ད་ད་ལྟ་སྡེ་ཚན་ཁག་གཉིས་འདུག་བགོས་བྱས། ད་ལྟ་ལྷོ་ཕྱོགས་དང་བྱང་ཕྱོགས་ལ་ནི་འོ་དེ་ཚོ་སྡེ་ཚན་བགོས་པའི་ཐོག་ནས་ནི་སྨན་པ་དང་སྨན་ཞབས་པ་མདུན་ལ་ཕྱག་ལས་གནང་མཁན་ཁོ་རང་ཚོ་ལ་ད་ད་ལྟའི་ཆ་ལ་ཏིས་ཅིག་ད་ནད་གཞི་ཕོག་པའི་གྲངས་ཀ་དེ་ཉུང་ཉུང་ཡོད་དུས་ཀ་ནས་དེ་ཚོའི་ཐོག་ལ་དུས་ཚོད་བཏོན་པའི་ཐོག་ནས་ནི་ང་ཚོ་ད་ལྟའི་སེམས་ཁམས་འཕྲོད་བསྟེན་གྱི་ད་ལྟ་སློབ་སྟོན་པ་རེད། ལམ་སྟོན་པ་ད་ལྟ་དགེ་བཤེས་ཐབས་མཁས་བློ་གྲོས་ལགས་འདུག་བྱས་ནས་ང་ཚོ་དྲ་རྒྱ་ཐོག་ནས་གདན་འདྲེན་ཞུས་བྱས་ནི་བྱང་ཕྱོགས་ཀྱི་སྡེ་ཚན་ཁག་ལ་ཡིན་པ་ཡིན་ན་རྩ་བའི་གི་ད་སྒོམ་ཉམས་ལེན་རེད། དེ་ནང་བཞིན་གྱི་ད་སེམས་ཁམས་ཀྱི་ཐོག་ནས་སོ་སོའི་གི་ད་བློ་སྦྱོང་བྱེད་དགོས་ཡ་དང་དེ་ཚོའི་ཐོག་ལ་ནི་ལམ་སྟོན་རེད། བཀའ་སློབ་རེད། དེ་ནང་བཞིན་གྱི་སེམས་པའི་བསམ་བློ་འཁྱེར་ཕྱོགས་དང་དེ་འདྲའི་ཐོག་ནས་གཅིག་གི་ལས་རིམ་གཅིག་གྲུབ་ཟིན་པ་རེད་ཤག་ད་ད་ལྟ་རྒྱ་གར་བྱང་ཕྱོགས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་སྡེ་ཚན་དེ་ཚོ་ད་ད་རིང་དང་སང་ཉིན་བྱས་འདུག་བྱས་ནས་རིམ་པ་འདུག་བྱས་ནས་ད་དགེ་བཤེས་ལགས་ཀྱིས་མདུན་ནས་མར་སེམས་ཁམས་ཀྱི་ཐོག་ནས་ད་ལྟ་སྒོམ་དང་ཉམས་ལེན་དེ་ནང་བཞིན་བློ་སྦྱོང་གི་བསམ་བློ་བཏང་ཕྱོགས་དང་དེ་ཚོའི་ཐོག་ནས་ནི་དེ་ནས་མར་དྲ་ཐོག་ནས་འདུག་སེ་མར་ཨ་ནི་བཀའ་སློབ་དང་གསུང་བཤད་འདུག་སེ་གནང་སྟེ་རིམ་པ་འདུག་སེ་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནང་བཞིན་གྱི་ད་ལས་རིམ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ས་གནས་རང་ལ་ད་སྨན་པ་སྨན་ཞབས་དེ་ནང་བཞིན་དང་ཞབས་པ་མང་པོ་ཅིག་སོ་སོ་ས་གནས་ལ་ཡང་ཨ་ནི་དུས་ཚོད་ཏོག་ཙམ་བཏོན་པའི་ཐོག་ནས་ཨ་ནི་འདུ་འཛོམས་གནང་བྱས་གང་ལྟར་ཅིག་གི་ནད་ཡམས་ཁྱབ་གདལ་བཀག་འགོག་གི་སྤྱོད་པ་དེ་ཚོ་ཚུལ་བཞིན་བསྟེན་པའི་ཐོག་ནས་ཨ་ནི་དེ་ཚོའི་ཐོག་ལ་ད་སོ་སོའི་གི་དངོས་སུ་ད་དཀའ་ངལ་ག་རེ་འཕྲད་པ་དེ་ཚོ་ཕར་ཚུར་ཨ་ནི་མཉམ་དུ་བཤད་རེས་དང་དེ་ནང་བཞིན་གྱི་དེའི་སྒང་ལ་ཡང་གཞན་པ་གི་སོ་སོའི་གི་དཀའ་ངལ་དེ་ཚོ་ལ་གདོང་ལེན་བྱེད་ཕྱོགས་རེད། དེ་ནང་བཞིན་གྱི་ད་ཕར་ཚུར་སོ་སོའི་གི་མྱོང་ཚོར་སྤེལ་རེས་ཐོག་ནས་ཀྱི་ལེགས་ཆ་ཕར་ཚུར་སྤེལ་ཡ་དང་དེ་འདྲའི་ཐོག་ལ་ནི་སྨན་པ་དང་སྨན་ཞབས་མདུན་ལ་ཕྱག་ལས་གནང་མཁན་ཚོ་ནི་དེ་འདྲའི་གི་ཡང་ལས་རིམ་ཅིག་ད་ལྟའི་ཆ་ལ་འདུག་སེ་མུ་མཐུད་ནས་འགྲོ་བཞིན་པ་རེད་ཤག་འདི་གཅིག་ཞུ་ཡ་ཡིན། ཨ་ནི་དེ་ནས་རྩ་བའི་ད་ལྟ་ནད་གཞི་ཁྱབ་གདལ་བཀག་འགོག་གི་ཆེད་དུ་ལ་ནི་ད་རྒྱ་གར་དབུས་སའི་གཞུང་ནས་ལམ་སྟོན་གནང་བ་ནང་བཞིན་གྱི་ད་བརྟག་དཔྱད་རིམ་པ་འདུག་སེ་བྱེད་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་པ་ནས་རྒྱ་གར་ནང་ལོགས་ལ་ད་འདས་པའི་བདུན་ཕྲག་ནང་ལོགས་ལ་ས་གནས་གྲངས་17་དང་བལ་ཡུལ་ནང་ལོགས་ལ་ས་གནས་གྲངས་གཉིས་བྱས་བསྡོམས་པའི་གི་རྒྱ་གར་ནང་ལོགས་ལ་མི་608་ཨ་ནི་བདུན་ཕྲག་འདིའི་ནང་ལ་ད་ལྟ་བརྟག་དཔྱད་བྱས་ཤག་དེ་ནས་བལ་ཡུལ་ནང་ལོགས་ཅིག་མི་གྲངས་ཀ་དགུ་འདུག་བྱས་ནས་ནི་ད་ལྟ་ནད་གཞི་ཕོག་ཡོད་མེད་བརྟག་དཔྱད་འདུག་བྱས་ནས་ཟིན་པ་རེད་ཤག་འདི་གཅིག་ཞུ་ཡ་ཡིན། ཨ་ནི་དེ་མིན་གྱི་ད་ས་གནས་ཛ་དྲག་ཚོགས་ཆུང་ཕྱི་ཟླ་3་པའི་ཟླ་མཇུག་ནས་འདུག་བྱས་ནས་ཟུར་འཛུགས་གནང་བ་ནང་བཞིན་གྱི་ས་གནས་ཛ་དྲག་ཚོགས་ཆུང་གི་གཅིག་གི་དབུས་དང་ས་གནས་ཀྱི་ད་རྒྱ་གར་གཞུང་གི་ལམ་སྟོན་ཁག་རེད། དེ་ནང་བཞིན་གྱི་ས་གནས་ས་ཐོག་ལ་ཡང་བྱེད་སྒོ་དང་ལམ་སྟོན་འདི་གའི་འདི་ཆ་ཚང་གཅིག་བདུན་ཕྲག་རེ་རེ་ལ་ཚོགས་འདུ་ཚོགས་ཡ་རེད། དེ་ནང་བཞིན་གྱི་ད་ནད་གཞི་ཕོག་པ་དེ་འདྲ་བྱུང་བ་ཡིན་ན་ཡང་དེ་ཚོའི་གི་ས་གནས་ལ་གཅིག་དུག་སེལ་སྨན་ཆུ་གཏོར་ཡ་དང་དེ་ཚོའི་གི་ད་སྔོན་འགོག་གི་ཐབས་ལམ་དང་ཁྱབ་གདལ་བཀག་འགོག་གི་ཐབས་ལམ་དེ་ཚོ་གཅིག་མུ་མཐུད་ནས་འགྲོ་བཞིན་པའི་གནས་སྟངས་རེད་ཤག་འདི་ཞུ་ཡ་ཡིན། དེ་ནས་ད་ལྟ་ང་ཚོ་དོན་ཚན་གསུམ་པ་དེ་ཨ་ནི་བོད་མིའི་སྤྱི་ཚོགས་ནང་ལོགས་ལ་ནད་གཞི་ཕོག་པའི་གྲངས་ཀ་དེ་དེ་ནས་མར་སྙན་སེང་ཞུ་གི་ཡོད་རེད། དེ་ཡིན་པ་ཡིན་ནའི་ད་རིང་བདུན་ཕྲག་འདིའི་ནང་ལ་ད་ནད་གཞི་ཕོག་པའི་གྲངས་ཀ་དེ་མི་བདུན་འདུག་ཆགས་བསྡད་ཀྱི་འདུག་དེ་ཡང་ཞིབ་ཕྲ་ཞུས་པ་ཡིན་ན་ལ་དྭགས་ཁུལ་ནས་མི་གསུམ་རེད་ཤག་ཀོ་ལེ་གྷལ་ནས་གཅིག་ད་ལྟ་ལྡི་ལི་ནས་གཅིག་མོན་གྷོ་ནས་གཅིག་རྡ་རམ་ས་ལ་ནས་གཅིག་བྱས་བསྡོམས་པའི་མི་བདུན་ཅིག་མི་བདུན་ད་རིང་བདུན་ཕྲག་དེ་ལ་ནད་གཞི་ཕོག་པ་གྲངས་ཐོ་འདི་འདུག་བཞིན་སླེབས་སོང་། དེ་ནས་ད་མི་བདུན་དེ་ཚོའི་ནང་ལོགས་ནས་ད་ལོ་མཐོ་ཤོས་དེ་ད་རིང་བདུན་ཕྲག་ནང་ལོ་མཐོ་ཤོས་ལོ་44་རེད་ཤག་དེ་ནས་ལོ་ཆུང་ཤོས་དེ་ལོ་27་ཆགས་བསྡད་ཀྱི་འདུག་ནད་རྟགས་ཡོད་པ་དེ་མི་ལྔ་དང་ནད་རྟགས་དམིགས་བསལ་མེད་པ་དེ་མི་གཉིས་བྱས། འདིའི་ནང་ལོགས་ནས་སྐྱེས་པ་གྲངས་གསུམ་དང་བུད་མེད་གྲངས་བཞི་འདུག་བཞིན་ཆགས་བསྡད་ཀྱི་འདུག་ཨ་ནི་སྟབས་ལེགས་པ་ཅིག་ལ་ད་འདས་པའི་བདུན་ཕྲག་རེད། ད་རིང་བདུན་ཕྲག་འདིའི་ནང་ལོགས་ལ་མི་འདས་གྲོངས་སོང་བ་གྲངས་ཀ་ཅིག་འབྱོར་མི་འདུག་ཞུ་ཡས་ཡིན། ཨ་ནི་དམིགས་བསལ་གྱི་བལ་ཡུལ་ནས་ད་ལྟ་དམིགས་བསལ་ནད་གཞི་ཕོག་པ་གྲངས་ཀ་དེ་འདྲས་གང་ཡང་འབྱོར་མི་འདུག་དེ་ཞུ་ཡས་ཡིན། ད་ཁྱོན་བསྡོམས་པའི་གི་ད་ལྟ་བར་དུ་ལ་ད་རྒྱ་གར་དང་བལ་ཡུལ་ནང་ལོགས་ནད་གཞི་ཕོག་པའི་གྲངས་ཀ་དེ་མི་1479། དེའི་ནང་ལོགས་ནས་དྲག་སྐྱེད་སོང་བ་གྲངས་ཀ་དེ་མི་1411། འདས་གྲོངས་སོང་བ་དེ་37་དང་ད་ལྟའི་ཆ་ལ་ད་ནད་གཞི་ཕོག་པ་ཟེར་ནས་རེད། ད་ལྟ་ནད་མནར་བཞིན་པའི་གྲངས་ཀ་active cases་དེ་མི་31་འདུག་ཟེར་ཤག་ཞུ་ཡས་ཡིན། ཨ་ནི་དེ་ནས་དོན་ཚན་མཐའ་མ་དེ་རྩ་བའི་ང་ཚོ་ད་ལྟ་མི་མང་ལ་ད་ཅིག་ཆེད་ལས་པའི་ལམ་སྟོན་འདུག་ཟེར་ནས་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་པ་ནས་ད་ད་ལྟ་བར་དུ་ལ་འཛམ་གླིང་ཁྱོན་ཡོངས་ལ་ད་ ཅིག་ནད་གཞི་ཕོག་པ་གྲངས་ཀ་དེ་མི་ས་ཡ་90་ལྷག་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ད་འདས་གྲོངས་སོང་བ་དེ་མི་ས་ཡ་1་དུ་ཆགས་བསྡད་ཀྱི་འདུག་ད་དེ་ཡིན་པ་རྒྱ་གར་ད་ལྟ་ཨ་མེ་རི་ཀ་འདྲ་བོ་ཆ་བཞག་པ་ཡིན་ན་ས་ཡ་39་རེད་ཤག་དེའི་ནང་ལོགས་ནས་USA་འདྲ་བོ་ཆ་བཞག་ན་ནད་གཞི་ཕོག་པ་གྲངས་ཀ་དེ་ས་ཡ་22་དུ་ཆགས་བསྡད་ཀྱི་འདུག་ཡུ་རོབ་ཁྱོན་ཡོངས་ལ་ནི་ད་ལྟ་ས་ཡ་29་དུ་ཆགས་བསྡད་འདུག་ད་ང་རང་ཚོ་གནས་ཡུལ་གཞུང་རྒྱ་གར་འདྲ་བོ་ཆ་བཞག་པ་ཡིན་ན་རྩ་བའི་ད་ནད་གཞི་ཕོག་པ་གྲངས་ཀ་དེ་ཁྱོན་བསྡོམས་པའི་གི་ས་ཡ་10་ལྷག་ཏུ་བརྒལ་འགྲོ་གི་འདུག་ཡིན་ནའི་གི་ད་ད་ལྟའི་ཆ་ལ་ད་འདས་པའི་ཟླ་བ་གཅིག་གཉིས་ནང་ལོགས་ལ་ནད་གཞི་ཕོག་པའི་གྲངས་ཀ་དེ་ཇེ་ཉུང་ཕྱིན་ནས་ད་ལྟའི་ཆ་ལ་ད་འབུམ་2་ལྷག་ཞིག་སེལ་བསྡད་འདུག་ཞུ་ཡ་ཡིན། ཨ་ནི་འདས་པའི་གི་ཆུ་ཚོད་24་ནང་ལོགས་ལ་དེ་ནད་གཞི་གསར་པ་ཕོག་མཁན་གྲངས་ཀ་དེ་མི་16,946་དུ་ཆགས་བསྡད་འདུག་ཞུ་ཡ་ཡིན། དེ་ནས་ད་ཉེ་བའི་ཆར་ལ་UK་གི་ད་ལྟ་རྒྱལ་ཁབ་ནས་ད་ལྟ་mutant coronavirus་བྱས་ནས་ད་ལྟ་ཅིག་གི་གཉན་སྲིན་གྱི་འགྱུར་བ་ཕྱིན་པ་ནས་ཨ་ནི་ད་ལྟ་ནད་གཞི་ཕོག་པའི་གྲངས་ཀ་དེ་རྒྱ་གར་ནང་ལོགས་ལ་མི་གྲངས་ཀ་དེ་109་དུ་ཆགས་བསྡད་འདུག་ཞུ་ཡ་ཡིན། ཨ་ནི་རྩ་བའི་ད་ད་ལྟ་སྐུ་ངོ་དྲུང་པ་མཆོག་ནས་གསུངས་པ་ནང་བཞིན་གྱི་ད་འདས་པའི་གི་ཟླ་བ་དགུ་ལྷག་ནང་ལོགས་རེད། དམིགས་བསལ་གྱི་ད་ད་ལྟ་འཛམ་གླིང་ཁྱོན་ཡོངས་ལ་ད་ད་ལྟ་འདས་པའི་ལོ་གཅིག་ནང་ལོགས་ལ་ད་ནད་གཞི་འདིའི་གི་ནད་ཡམས་འདིའི་རྐྱེན་པས་ཀྱི་ད་དུས་རབས་ཀྱི་ད་ནད་ཀྱི་འཇིགས་པ་ཆེ་ཤོས་འདྲ་བོ་དེ་འདུག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་གི་ད་ད་ལྟའི་ཆ་ལ་གཅིག་འཛམ་གླིང་གི་འཕྲོད་བསྟེན་སྒྲིག་འཛུགས་རེད། དེ་བཞིན་གྱི་ད་ཉམས་ཞིབ་པ་རེད། སྨན་པ་རེད། ཨ་ནི་གཅིག་འཕྲོད་བསྟེན་གྱི་བསྟི་གནས་ཁང་མང་པོ་གཅིག་ནས་ད་ད་ལྟ་ནད་གཞི་འདིའི་གི་ཨ་ནི་ཁྱབ་གདལ་བཀག་འགོག་རེད། དམིགས་བསལ་གྱི་ད་སྔོན་འགོག་གི་ཁབ་ཀྱི་ད་ལྟ་ཆེད་དུ་ལ་ཉམས་ཞིབ་དང་ཚོད་ལྟ་དང་རབ་དང་རིམ་པ་མང་པོ་བྱས་པའི་ཐོག་ནས་ད་ད་ལྟ་རྒྱལ་ཁབ་མང་པོ་གཅིག་ནང་ལོགས་ལ་ད་དངོས་སུ་ད་ནད་པ་རེད། དེ་ནང་བཞིན་གྱི་ད་ལྟ་ཉེན་ཚབས་ཆེ་བའི་མི་དེ་ཚོ་ལ་ཨ་ནི་གཅིག་སྔོན་འགོག་གི་སྨན་ཁབ་དེ་བརྒྱབ་ཡ་དེ་འགོ་བཙུགས་ཟིན་པ་རེད། ཨ་ནི་རྒྱ་གར་ནང་ལོགས་ཆ་བཞག་པ་ཡིན་ནའི་ད་ལྟ་སྐུ་ངོ་དྲུང་པ་མཆོག་ནས་གསུངས་པ་ནང་བཞིན་གྱི་ད་གཟའ་སྤེན་པ་ཕྱི་ཚེས་16་ཉིན་མོ་དེ་ལ་ད་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་གིས་ད་དྲ་ཐོག་ནས་ཨ་ནི་གཅིག་གི་དངོས་སུ་ད་འཕྲོད་ལས་པ་མཉམ་པོ་ལ་འདུག་བཀའ་མོལ་ཞུས་པའི་ཐོག་ནས་ཨ་ནི་རྒྱ་གར་ནང་ལོགས་ལ་ཨ་ནི་སྔོན་འགོག་སྨན་ཁབ་བརྒྱབ་ཡ་དེ་དངོས་སུ་ད་བརྒྱབ་ཡ་གི་ལས་གཞི་དང་མ་སོང་ནས་ད་གྲ་སྒྲིག་ཆ་ཚང་ཟིན་ནས་ཨ་ནི་གཅིག་བརྒྱབ་ཡ་འགོ་བཙུགས་ཡ་དེ་ད་ལྟ་འཆར་གཞི་ཞུས་པ་ཡིན་ན་ཨ་ནི་ཚེས་16་ནས་འདུག་བྱས་ནས་འགོ་བཙུགས་ཞུ་ཡ་རེད་ཤག་དེ་ཡིན་པ་ཡིན་ནའི་གི་རྩ་བའི་སྔོན་འགོག་སྨན་ཁབ་བརྒྱབ་སའི་གི་ད་ས་ཚིགས་འདྲ་བོ་ཅིག་མ་སོང་ནས་གྲངས་ཀ་2934་འདུག་ཆགས་བསྡད་ཀྱི་འདུག་དེ་ཚོའི་ནང་ལོགས་ལ་ཡ་ཉི་མ་དང་པོ་དེ་ལ་ནི་རྩ་བའི་ད་ད་ལྟ་མདུན་ལ་དངོས་སུ་ཕྱག་ལས་གནང་མཁན་ད་སྨན་པ་དང་སྨན་ཞབས་དེ་ཚོ་བསྡོམས་པའི་གི་ད་ག་ད་མི་གྲངས་ས་ཚིགས་རེ་རེ་ལ་མི་གྲངས་100་100་གི་ཨ་ནི་སྔོན་འགོག་བརྒྱབ་ཡ་འགོ་བཙུགས་པའི་ཐོག་ནས་ད་ཉི་མ་དང་པོ་དེ་ལ་མི་འབུམ་3་ཙམ་ཅིག་ད་ལྟ་རྒྱ་གར་ནང་ལོགས་ལ་ད་མདུན་ལ་ཕྱག་ལས་གནང་མཁན་དེ་ཚོ་ལ་སྨན་ཁབ་བརྒྱབ་ཡ་གི་འཆར་གཞི་དང་མ་སོང་ནས་གསལ་བསྒྲགས་མ་སོང་ནས་འདུག་བྱས་ནས་སྤེལ་ཟིན་པའི་གནས་སྟངས་རེད་ཤག་ཨ་ནི་དེ་གཅིག་ད་དེ་ནས་རིམ་པ་བྱས་ནས་ཟླ་བ་ཁ་ཤས་ཀྱི་རྗེས་ལ་ཨ་ནི་ཁྱོན་བསྡོམས་པའི་གི་ད་མི་ས་ཡ་300་ལྷག་ལ་ཨ་ནི་དམིགས་སུ་བཀར་ནས་ད་ལྟ་ཉེན་ཚབས་ཆེ་བའི་མི་དེ་ཚོ་ལ་སྔོན་ལ་བརྒྱབ་ཡ་བྱས། དེ་ནས་རིམ་པ་ཨ་ནི་འདུག་བྱས་ནས་ད་ག་ད་མི་མང་ལ་འདུག་བྱས་ནས་ག་ད་ཟླ་བ་ཁ་ཤས་ནང་ལོགས་ལ་འདུག་རིམ་པ་སླེབས་ཡ་འདུག་ཆགས་བསྡད་ཀྱི་འདུག་ད་རིང་གི་ད་རྒྱ་གར་ནང་ལོགས་ལ་ད་ཅིག་ནད་ཡམས་ནད་གཞི་སྔོན་འགོག་གི་སྨན་ཁབ་བརྒྱབ་ཡ་དེ་ད་འཛམ་གླིང་ནང་ལ་ཀོ་བིད་19་གི་སྔོན་འགོག་སྨན་ཁབ་ཀྱི་ད་ད་ལྟ་བརྒྱབ་ཡ་ལས་རིམ་གཞི་རྒྱ་ཆེ་ཤོས་འདྲ་བོ་ཅིག་འདུག་ཆགས་བསྡད་པའི་གནས་སྟངས་འདུག་རེད་ཤག་ཞུ་ཡ་ཡིན། ཨ་ནི་རྩ་བའི་ད་ལྟ་ད་སྔོན་འགོག་སྨན་ཁབ་ཀྱི་དེ་ཚོ་ལ་100%་ཨ་ནི་བཀག་སྡོམ་བྱས་ནད་གཞི་འདི་བཀག་སྡོམ་བྱེད་ཡས་ཀྱི་དེ་ཡོད་མ་རེད། ད་ལྟའི་གི་ད་སྔོན་འགོག་དེ་ཚོ་ཆ་བཞག་ནས་90་ནས་95་བར་དུ་འདུག་ལབ་དུས་ག་ནས་ད་དུང་ཡིན་ནའི་ནས་5་དང་10་བར་ལ་ཨ་ནི་གཉན་སྲིན་ནད་འབུ་དེ་སོ་སོའི་གི་ད་ག་ད་སོ་སོ་ལ་འགོས་ཡས་ཀྱི་ཉེན་ཁ་དེ་ཡོད་རེད། ཨ་ནི་མི་སོ་སོ་འདྲ་བོ་ཆ་བཞག་ནས་སོ་སོ་གི་རང་ཉིད་ནམ་རྒྱུན་ནས་ད་ཅིག་ནད་གཞི་བླ་གཉན་གྱི་ན་ཚ་ཡོད་པ་རེད། དེ་བཞིན་གྱི་ད་ཟུངས་སྐྱོ་པོ་དེ་འདྲས་རེད། ཨ་ནི་དེ་འདྲས་ཡིན་པ་ཡིན་ན་ད་དུང་གི་དམིགས་བསལ་གྱི་ད་ད་དུང་ཡིན་ནའི་གཟབ་གཟབ་གནང་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་སྔོན་འགོག་སྨན་ཁབ་དེ་ཚོ་100%་སྔོན་འགོག་ཐུབ་པ་མེད་དུས་ག་ནས་ང་ཚོའི་ངོས་ནས་ཨ་ནི་ད་དུང་ཡིན་ནའི་གི་ད་སྔོན་འགོག་གི་ཐབས་ལམ་རེད། དེ་ནང་བཞིན་གྱི་ནད་གཞི་ཁྱབ་གདལ་འགྲོ་ཡ་བཀག་འགོག་གི་སྤྱོད་པ་དེ་ཚོ་ད་དུང་ཡིན་ནའི་མུ་མཐུད་ནས་སྲུང་སྐྱོབ་བྱེད་སྲུང་དགོས་ཡ་ད་དེ་ཚོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་དེ་ཅིག་ཡང་ད་རེས་ཡང་བསྐྱར་དྲན་སྐུལ་ཆེད་དུ་ལ་འདུག་ཟེར་ནས་ཞུས་པ་ཡིན། ཨ་ནི་དེའི་རྗེས་ལ་ད་ལྟ་ང་ཚོ་ཌོག་ཊར་བདེ་ལེགས་སྨན་ཁང་གི་ཕྱི་ལུགས་སྨན་པ་བསྟན་འཛིན་རྣམ་སྒྲོན་ལགས་ནས་ཡང་མི་མང་ལམ་སྟོན་གནང་ཡ་དེ་འདྲས་ཅིག་དེ་ནས་མ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་སྤྱི་བཏང་ཨེམ་ཆི་ལགས་དང་ཨ་ནི་ཁོང་ལ་འདུག་སེ་མར་ཞུས་ཡོད་རེད། ད་ད་ལྟ་ད་རྒྱ་གར་ནང་ལོགས་ལ་རྒྱ་གར་སྲིད་འཛིན་གྱིས་ད་འདུག་སེ་མར་ཨ་ནི་བཀའ་གནང་བའི་གཞིར་བཟུང་ད་ཅིག་རྒྱ་གར་ནང་ལོགས་ལ་ཨ་ནི་སྔོན་འགོག་གི་ཨ་ནི་ཁབ་འདི་ད་ཉི་མ་གཉིས་ཏ་རིག་16་ ཚེས་གྲངས་16། ཕྱི་ཟླ་དང་པོའི་ཚེས་གྲངས་16་ནས་འདུག་སེ་མར་འགོ་ཚུགས་ཡོད་རེད། ད་འདུག་སེ་སྤྱིར་བཏང་རྒྱ་གར་ནང་ལོགས་ལ་ཨ་ནི་ཅིག་མི་མང་མི་འབོར་དཔེ་ཆེན་པོ་ཡོད་དུས་ཙམ་པ་ཚང་མ་ལ་དུས་ཚོད་གཅིག་ལ་འདུག་སེ་མར་ཁྱབ་ཡ་འདི་ཁག་པོ་ཆགས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཁོང་ཚོ་གིས་ད་རིམ་པ་ཐོག་ནས་མར་འདུག་སེ་བརྒྱབ་ཡ་རེད། ཨ་ནི་འདིའི་ནང་ལོགས་ལ་འདི་ངས་ལས་གསུངས་པ་ནང་བཞིན་རེད། རིམ་པ་དང་པོ་དེ་ལ་ད་དང་སྨན་ཁང་ཁག་ལ་ད་ལས་བྱེད་པ་ཚོ་ལ་གཙོ་བོ་འདུག་སེ་མར་བརྒྱབ་ཡ་རེད། Health care worker འདི་དང་ཨ་ནི་ཅིག་ front line worker འདི་ཚོ་གཉིས་ལ་འདུག་སེ་མར་ཨ་ནི་དང་པོ་ཁྱབ་ཡ་གི་འཆར་གཞི་ཞིག་རེད་ཤག་འདི་བྱས་ཚར་ནས་ཚང་མ་ཚར་བ་ཡིན་ན་འདི་ནི་རིམ་པ་གཉིས་པ་དེ་ལ་གཞི་ནས་ཨ་ནི་ཅིག་ལོ་50་ཡན་འདབ་དང་ཨ་ནི་ཅིག་ལོ་50་ཟིན་མེད་པ་རེད། ཅི་ནས་གི་ད་ཡིན་ནའི་གི་སྤྱིར་བཏང་གི་ན་ཚ་ཁྲག་ཤེད་གཅིན་སྙི་དང་ཨ་ནི་སྙིང་གི་ནད་པ་ཡིན་ནའི་རེད། ཨ་ནི་ཅིག་མཁལ་མ་མཆིན་པ་འདི་འདྲའི་དཀའ་ངལ་ཡོད་ན་འདི་ཚོ་ལ་འདུག་སེ་མར་བརྒྱབ་ཡོད་རེད། དེ་ནས་གཞི་ནས་ད་ཅིག་མི་མང་ཚང་མ་ལ་དེའི་རྗེས་ལ་ཨ་ནི་མི་མང་འདི་ཚོ་ལ་འདུག་སེ་མར་བརྒྱབ་ཡོད་རེད། ད་འདི་འདྲའི་འདུག་སེ་མར་ད་ད་ལྟ་ཆ་ནས་འདུག་སེ་ད་ཅིག་འཆར་གཞི་ད་འདུག་སེ་ཡོད་རེད། དེ་ཡིན་ནའི་གི་ད་དངོས་སུ་ད་འཆར་གཞི་གཞིར་བཟུང་ཅིག་ད་འགྲོ་ཐུབ་མ་ཐུབ་འདི་ཧ་ད་ང་ཚོ་ད་ཅིག་ས་ཆ་ད་ཅིག་མང་པོ་ཅིག་ལ་ཨ་ནི་འདུག་སེ་ར་སླེབས་ཀྱི་ཡོད་དུས་ཙམ་པ་ཨ་ནི་ད་འདི་གཞིར་བཟུང་ད་འདི་འདྲ་ཡིན་དུས་ཙམ་པ་ད་འདི་ཐོག་ལ་ཨ་ནི་འགྱུར་བ་ག་རེ་ཕྱིན་པ་རེད། འདི་རྗེས་ལ་ང་ཚོ་གི་ཨ་ནི་དུས་ཚོད་ལ་དཔག་པའི་འདུག་སེ་ཨ་ནི་ཕར་ཨ་ནི་ལན་ཅིག་ཞུ་ཡ་ཡིན། འདི་བྱས་ད་འདི་ཁབ་འདི་ཨ་ནི་དང་པོ་ད་ཅིག་ས་ཆ་ས་གནས་ག་བ་ལ་ད་རྒྱ་གར་ནང་ལོགས་ལ་ཨ་ནི་ས་གནས་མང་པོ་ཞིག་ཡོད་དུས་ཙམ་པ་དང་པོ་ག་བ་ལ་ན་ཚ་མང་བ་ཡོད་ན་ད་དཔེར་ན་ཆ་བཞག་ན་ཀེ་ར་ལ་དང་ཨ་ནི་ཐ་ན་མ་ཧཱ་རཱཤ་ཊྲ་འདི་ཚོ་མང་པོ་ཞིག་ཡོད་དུས་ཙམ་པ་འདི་ཚོ་ལ་ཨ་ནི་ད་ཛ་དྲག་ཐོག་ནས་ཁོང་ཚོ་ལ་དང་པོ་ཅིག་བརྒྱབ་ཡ་དང་ཨ་ནི་འདི་ནང་ལོགས་ཁོང་ཚོ་ལ་འདི་མངའ་སྡེ་འདི་ཚོ་ལ་ཨ་ནི་ཅིག་ཁབ་ཡིན་ནའི་གི་དེ་མང་བ་འདུག་སེ་སྤྲད་ཀྱི་ད་འཆར་གཞི་ཅིག་རེད་ཤག་འདི་གཅིག་བྱས། ཨ་ནི་འདི་ནི་གཉིས་པ་འདི་དང་འབྲེལ་བའི་ད་ཧ་ད་དོན་ཚན་གཉིས་པ་ཞུ་ཡས་དེ་ལ་ད་ཅིག་ད་ད་ལྟ་ཁབ་རྒྱག་ཡས་ཀྱི་དུས་ཚོད་འདུག་སེ་སླེབས་རོགས་ཡོད་དུས་ཙམ་པ་ཨ་ནི་རྒྱ་གར་གཞུང་གི་ད་སྨན་ཁང་ཁག་དང་ད་ཅིག་ལས་བྱེད་པ་ཚོ་དེ་ཚོ་ཨ་ནི་ཁབ་རྒྱག་ཡས་ཀྱི་ད་གྲ་སྒྲིག་དེ་ཚོ་ཚང་མ་ཏག་ཏག་འདུག་མི་འདུག་ལབ་ནས་ཨ་ནི་ལྟ་ཡ་ཆེད་དུ་ད་ཅིག་རྒྱ་གར་རྒྱལ་ཡོངས་ལ་འདི་སྔའི་དུས་འདྲ་གི་ཨ་ནི་གཟའ་པ་སངས་དེ་ལ་ཨ་ནི་ dry run ལབ་ར། ད་ཁབ་གལ་སྲིད་རག་པ་ར་ཅིག་ན་ཨ་ནི་ཅིག་ཚང་མ་སྨན་ཁང་ནང་ས་ཆ་དེ་ཚོ་ཚང་མ་ཨ་ནི་ཚད་དང་ལྡན་པ་འདུག་མི་འདུག་ཨ་ནི་སུས་ཁབ་རྒྱག་གི་རེད། ད་ལས་བགོས་བྱས་དང་ཨ་ནི་ཚོ་ད་ཅིག་སྨན་ཁང་ལས་བྱེད་ཚོ་ལ་དེ་ཉམས་མྱོང་ཏག་ཏག་ཅིག་ཆེད་དུ་ཨ་ནི་ཁོང་ཚོ་སྦྱོང་བརྡར་ཨ་ནི་ད་དུས་ཚོད་གཅིག་ལ་རྒྱ་གར་རྒྱལ་ཡོངས་ལ་ཨ་ནི་རྫོང་65་ཙམ་ཅིག་ད་འདུག་སེ་མར་ dry run དེ་བྱས་ཡོད་རེད། འདི་ད་འདི་ད་ཨ་ནི་གཞི་བཟུང་ཨ་ནི་ཧི་མ་ཅལ་གྱི་ནང་ལོགས་ཀང་ར་རྫོང་ནང་ལ་ཡིན་ན་ཨ་ནི་བདེ་ལེགས་སྨན་ཁང་ལ་གི་ཨ་ནི་འདི་སྔོན་ལ་གཟའ་པ་སངས་ལ་འདུག་སེ་ཨ་ནི་ dry run ཅིག་བྱས་ཡོད་རེད། ཨ་ནི་ད་འདི་ dry run དེ་འདུག་སེ་བྱེད་དུས་ཙམ་པ་ད་འདི་ཧ་ད་ད་ད་ལྟ་གལ་སྲིད་ཁབ་འདི་ཨ་ནི་རག་པ་ར་ཅིག་ན་ཨ་ནི་ས་གནས་ཚང་མ་འདི་ཚོ་ལ་ཨ་ནི་ད་ཅིག་ང་རང་ཚོ་ཐོག་ནས་ཨ་ནི་གྲ་སྒྲིག་འདི་ད་ལྟ་བྱེད་དང་བྱེད་བཞིན་པ་ཡིན། དེ་བྱས་ཨ་ནི་མཐའ་མ་ཞུ་ཡས་དེ་ལ་ད་ད་ལྟ་སྤྱིར་བཏང་རྒྱ་གར་ནང་ལོགས་ལ་ད་ཅིག་ཉིན་རེ་ཉིན་རེ་ཨ་ནི་ན་ཚ་དེ་ཉུང་རུ་འགྲོ་གི་ཡོད་རེད། ད་ཡིན་ནའི་གི་ས་ཆ་ཁ་ཤས་རེ་ཟུང་ཅིག་ལ་ད་དེ་ཀེས་ད་མང་པོ་འདུག་སེ་ཡར་ཐོན་ཡོང་གི་ཡོད་རེད། ད་ཅིག་ཀེ་ར་ལ་དང་མ་ཧཱ་རཱཤ་ཊྲ་ད་དེ་འདྲ་ཡིན་དུས་ཙམ་པ་དེ་འདྲ་ཡིན་དུས་ད་སོ་སོ་ངོས་ནས་ད་གཙོ་བོ་འདི་རེད། ཨ་ནི་ཁ་རས་གྱོན་ཡ་དང་ཨ་ནི་ཕྱག་བསིལ་ཡ་བྱས་འདི་དང་ཨ་ནི་རྒྱང་ཐག་བཞག་ཡ་འདི་ཚོ་མུ་མཐུད་ནས་ཡིན་གཅིག་མིན་གཅིག་ཨ་ནི་ངེས་པར་དུ་འདུག་སེ་མུ་མཐུད་ནས་བྱེད་རོགས་གནང་། འདི་བྱས་ཨ་ནི་གལ་སྲིད་སོ་སོ་ལ་ནད་རྟགས་ཡོད་ར་ཅིག་ན་ཨ་ནི་ཁ་ཤས་སྡུག་རིང་གི་འདུག་སེ་མ་ཞུ་བ་བྱས། དེ་གི་ཨ་ནི་སོ་སོ་ལ་གི་གནོད་ཨ་ནི་སོ་སོ་མི་གཞན་པ་གི་ཨ་ནི་ནང་མི་དང་འདི་ཚོ་ལ་གི་ཨ་ནི་མར་འགོས་ཡ་གི་ཉེན་ཁ་ཆེ་ཡོད་དུས་ཙམ་པ་ལམ་སང་ཨ་ནི་སྨན་ཁང་ལ་བརྟག་དཔྱད་བྱས། ཨ་ནི་བརྟག་དཔྱད་བྱས་ནས་ཨ་ནི་ག་ཚོད་མགྱོགས་པ་ཨ་ནི་ཧ་གོ་བ་ར་ཅིག་ན་ན་ཚ་འཇུ་བ་ར་ཅིག་ན་ཨ་ནི་འདི་གཞི་བཟུང་གི་ཨ་ནི་ཁོ་རང་བརྟག་དཔྱད་ཏག་ཏག་ཨ་ནི་ག་རེ་ག་རེ་བྱེད་དགོས་ཡོད་མེད་དང་ཨ་ནི་སྨན་ག་རེ་ག་རེ་སྤྲད་དགོས་ཡོད་མེད་དེ་ཚོ་ཚང་མ་ཨ་ནི་དུས་ཚོད་ཏག་ཏག་ལ་བྱེད་པ་བྱས། ཨ་ནི་འདི་ག་གི་ཨ་ནི་དྲག་ཡ་གི་ལ་གི་ཨ་ནི་དེ་མགྱོགས་པ་འདུག་སེ་ཧ་ད་ཆ་ནས་འདུག་སེ་མཐོང་རེད་ཤག་ཨ་ནི་མི་གཞན་པ་ལ་གི་ཨ་ནི་འདུག་སེ་ཉུང་བ་ཁྱབ་ཀྱི་ཡོད་དུས་ཙམ་པ་ཨ་ནི་འདི་ཚང་མ་ཨ་ནི་ཡིན་གཅིག་མིན་གཅིག་དུས་ཚོད་ཏག་ཏག་ལ་བརྟག་དཔྱད་བྱེད་རོགས་གྱིས། ཨ་ནི་ད་རིང་འདི་ཙམ་ཡིན། ཨ་ནི་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཐུགས་རྗེ་གནང་།